ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Possible Channel. ཨ་ནི་ངའི་སྐྲ་ད་ནིའུ་ལུག། ངའི་སྐྲ་ཚང་མ་གཏུབ་ཡིན། སྐྲ་ཡིན་གཏུབ་ཡིན་པས་མགོ་ལེན་པོ་དེ། སི་ཊའིལ་ཅེན་ཇི་བྱུང་ར། ཁ་ཆེ་ན་ཡང་བོའི་ཕྲེན་ཌི་གསར་པ་ཅིག་བཙལ། ཚེ་དཔལ་ནི་འགྲོ་སི་ར། ཨ་ནོ་བཞིན་བོའི་ཕྲེན་ཌི་གསར་པ་ཅིག་བཙལ། ཨེ་ན་ད་ཚོ་པེ་མ་ཡོད། ཨེ་ཚང་མ་ལྟ་དེ་སྟོན་འོང་ཡོད་དེ། ཏོག་ཏོ། ཨ་འདི་ལྷན་དེ་ལེན་པོ་དེ། Hi, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. Good morning. ཞུ་ང་འོ་རེད་ཞུ་ང་། ཨ་ང་ཁ་བ་ལ་དུ་སོ་ཙམ་མེག་ཨབ། Beautiful. ཉི་མ་མང་པོ་ཞིག་བི་ཌིའོ་བཟོ་གི་ཡོད། ཉི་མ་ཧབ་ཏ་གཉིས་ཙམ་ར་བི་ལོག་བཟོ་ཡ་ར་མ་སོང་། ཨ་ནི་ད་རིང་ཡ་ང་ཚོ་དེ་སླེབས་དུས་ཚོ་པད་མ་སླེབས་དུས་དང་པོ་དགོན་སྡེ་སླེབས་ཡིན་ར། ཨ་ནི་ད་ལྟ་གདོང་པ་བཀྲུ་གི་ཚེ་དཔལ་ཡོད་མ་རེད། པིན་ནི་མོ་ཡོད་མ་རེད། ང་དང་ཨ་མ་སླེབས་དུས་ཨ་ནི་ང་ར་བེ་བི་ཁྱི་སླེབས་དུས་ཨ་མ་དེ་སྤྲེའུ་མཉམ་དུ་འཛིང་གི་ཁོང་ཚོ་དེ་ལ། སྤྲེའུ་མཉམ་འཛིང་། སྤྲེའུ་ཡི་ཀྱག་ཀྱག་ཞིག་འདུག་སྤྲེའུ་དེ་ཚོའི་ཀྱག་ཀྱག་ཞིག་འདུག་ཚོ་ཡོང་ཁོང་ཚོ་འགྲམ་ངའི་ཁོ། ཁོང་ཚོའི་གའུ་ལ་སོ་རྒྱག་འདུག་ར། སོ་རྒྱག་ཐུང་མ་ར་གོ་རྒྱག་འདུག་ཡང་ཤིང་ཏོག་ཨ་ཆོ་མེད་འདུག་ཁོང་ཚོ་ཁྱིམ་བདག་ཞིག་ཞོགས་ཀས་ནས་སྐད་རྒྱག་ཡ་རེད། ཞོ་ཞོ་ཚོད་ངོ་བ་ནས། ང་ད་ཐུག་ཐུག་ཆ་ག་ཟེར། ང་ཚོ་གདོང་པ་བཀྲུ་གི་ཡིན། གདོང་པ་བཀྲུ། གདོང་པ་བཀྲུས། ཨ་ནི་བེག་པ་བཀྲུས་ཟེར་ར་མིག་བཏང་བ་དང་། ཨ་ནི་མ་བཀྲུས་ཁ་ཆེ་ལེན་ལ་ན་ཨ་མ་དང་ང་ཁ་ཆེ་ལེན་ལ་ན། ས་ག་ཟླ་བ་ཚེས་པ་15་ལ་ཨ་ནི་ཨ་མ་ཡང་དགོན་པ་ལ་ལས་ཨ་མོ་འདི་དགོན་པ་དང་ཆུང་བའི་ལ་ཆོས་རོགས་བྱས་ར། ཨ་འོ་ཤི་ནས་ཨ་ཁར་ཁར་ཆུ་ཡ་ས་མ་ད་དེ་ལོ་སྟོན་འོ་ལོ། ཨ་ནི་འོ་ལོག་སའི་ཁ་ཆེ་ར་མ་སོང་བས། ཨ་ནི་བི་ཛི་རོ་ཆེས་ར་བི་ཛི་ར་ན་ང་ད་བི་ཛི་མེད་ར་ནང་དེ་ར། ཨ་ནི་ཚེ་དཔལ། ཚེ་དཔལ་ཡང་མ་འདི་ལས་ཀ་འགྲོ་འགྲོ་བྱུང་ཐུབ་ས། ད་ལྟ་ཡང་ཁོ་ལས་ཀ་འགྲོ་ས། ཨང་ཁོ་ལས་ཀ་ལ་ན་ཁོ་རོ་ལས་ཀ་ཁོ་རོ་འདི་འགྲོ་ས། ཨ་ཚང་མ་ད་དེ་ངས་དོན། སྐྱབས་སུ་མཆི། སྟོང་པ་སྟོང་པ་སོབ་མ་གང་ས། མ། སྟོང་པ་འདུག་སྟོང་པ་སྟོང་རྐྱང་རེད་ཤག་ད་སང་ཉིན་ཚེས་པ་15་ལ་མི་སླེབས་ཡོད་ན་ཧ་གོ་མེད་ར། དེ་རིང་ཚེས་པ་14་ལ་ནི་སྟོང་པ་སྟོང་རྐྱང་རེད་འདུག་ད་ཁོ་ར་ག་ཚོད་རྒྱག་གི་འདུག་མི་བཟོ་མི་འདུག་སྟོང་པ་སྟོང་རྐྱང་རེད་ཤག་ད། སྙིང་རྗེ་ལ་ལྟ་དང་ལྟ་དང་། कैसे खींचते हैं? आपके साथ खींचते हैं? हाँ। མི་དེ་དག་ཚང་མ་མཉམ་དུ་མཉམ་དུ་འདུག་དེ་དག་ངང་པ་སྙིང་རྗེ་ལ། འདི། འདི་དོ་འདིར། རྐང་བཙུགས་སྐད་བཏང་འོང་ཁོང་ཚོས་ཀྱི་སྨོན་ལམ་རྒྱབ་གཞས་བཏང་གི་ར་ཨ་ནི་ཚུར་ལི། འདི་ཚང་མ་འདི་ཞིག་སྨོན་ལམ་རྒྱབ། ཨ་ནི་ཨ་མ་གཉིས་བ་ལས་ར་དགོང་མོ་སྐོར་ར་ཅིག་རྒྱག་ར་ཨ་ནི་འདིར་སྡོད་ར། ཨ་ནི་ང་ར་སབ་སི་ཀ་རའི་བར་ཚང་མ་ལ་བི་ཌིའོ་སོན་སྟོན་དགོས་བསམ་སི་ར་ཨ་ནི་འོ་བཞིན་ར་དེ་བི་ཌིའོ་སི་སྡོད་ར། ངོ་ལོག་ཆུང་ཆུང་ཞིག་སོན་ཨ་མ་དེ་ཨ་མ་དེ་དོ། ཞོགས་ཀས་ཡོང་དགོས་བསམ་སི་ཆོག་མང་པོ་རྒྱག་སོ་ཨ་ནི་ཡོད་ར་མ་སི་ར་ང་ཚོ་དེ་མེན་ཁ་ཆེ་ལེན་ལོ་ཡ་ལྟེ་བ་དེ། ས་ག་ཟླ་བ་ཕྱི་ལས་ལ་ས་ག་ཟླ་བ་ད་ལྟ་ས་ག་ཟླ་བ་ལོངས་སུ་ར་ཚེས་པ་15་ལ་དགོན་པ་འགྲོ་ཉ་ཚེ་ཐར་བཏང་འགྲོ་ཞིག་གོ་ར་ནམ་གྱི་ན། ད་ ད་ལྟ་དེ་ལ་སྤུན་ཀྱག་བུ་མོ་གཉིས་ཡོད་མ་ར། སྤུན་ཀྱག་བུ་མོ་གཉིས་མར་འགྲོ། ལྡི་ལི་འགྲོ་སོང་། ཨ་ནི་ཚེ་འཕེལ་ལས་ཀ་ཡོད་རེད་ལས་ར། ཚེ་འཕེལ་ཡ་ལས་ཚེ་འཕེལ་ལས་ཀ་ཧ་གོ་ཡ་མི་ཡང་མ་ཁྱིམ་འགྲོ་ཡ་འགྲོ་དེ་ར། ཨ་ནི་ཚེ་འཕེལ་འགྲོ་ར། ཨ་ནོ་ཤི་ན་མ་ཡིན་ར་ལྡི་ལི་ཟེར་ར་ལྡི་ལི་ཡིན་ར། ད་ལྟ་དེ་ང་ཚོ་པི་ལེ་ནིང་བཟོས་ཚེས་པ་མ་ལེན་ན་ཏག་ཏག་རེད་ལས། ཚེས་པ་14་རེད་ད་རིང་། ད་རིང་ཡོད་ད་ཚེས་པ་14་ཡོད་ཅེས་བཟོས་ནས་ཡ་ཨ་ནི། བི་ཌིའོ་ཏག་ཏག་རེ་བ་ཅིག་བྱས་ན་ཨ་ནི་དགོང་དག་བླུག་ར། མེད་ན་སང་ཉིན་མཉམ་དུ་ཚེས་པ་15་མཉམ་དུ་ཇོ་ཡིན་བཞིན་བླུག་ར། ཨ་ནི་ཨ་མ་དེ་འདུག་ར། ཡོད། ངའི་ཟླ་བ་དང་ཚེ་འཕེལ་གྱི་སབ་སི་ཀ་རའི་བར་ཚང་མ་ལ་ཨིན་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་རྒྱུན་རིང་པོ་ཞིག་ཤུལ་ལ་ཨ་ནི་དེ་རིང་གཞི་ནས་ཅིག་ད་བི་ལོག་འགྲོ་ཞིག་བཟོས་ར་རེད། ད་ཡང་ར་རེད་ལབ་ན་ཨེ་འདྲ་བི་ཛི་བི་མ་རེད་ར། ཨེ་ནས་བཟོས་ལ་ཡང་ཅིག་གོ་ར། ད་འདི་ཨེ་འདྲ་ཁྱེར་ཅིག་རག་མི་འདུག་ར། དམིགས་ཡུལ་འགྲོ་ཅིག་ཁྱེར་རག་མ་སོང་། ཨ་ནི་འདི་བྱས་ནས་ད་ང་ཚོ་མི་དྲུག་ང་ཚོ་ནང་མི་ནང་ལ་མི་དྲུག་ཅིག་ཡོད་རེད། དྲུག་ནང་ནས་ར་ད་ཚང་མ་ཁ་འཐོར་ད། ཚེ་འཕེལ་ཨེ་འདྲ་ཞིམ་མི་སྐྱེལ་ག་འགྲོ་རེད། ཨ་ནི་བུ་མོ་གཉིས་དེ་ལྡི་ལི་ལ་འགྲོ་སོང་། ཨ་ནི་ག་རེ་ལབ་ན་ཆུ་བོ་ཨོ་ཊོ་འགྲོ་འོ་དེ་འདྲ་ར་ས་འོང་དེ་ཆུ་བོ་ཨོ་ཊོ་དེ་སེམས་ཁར་འགྲོ་ཨེ་འདྲ་ཅན་འགྲོ་དགོས་ཐུག་སོང་། ཨ་ནི་ང་གཉིས་གཉིས་ནི་དེ་ལས་ཡིན་ཚང་མ་ར། ད་ས་ག་ད་ག་ལ་ནི་དངོས་གནས་བྱས་ན་དར་ལྕོག་རུ་བཏང་ཨེ་འདྲ་ཉལ་ལྟ་བུ་བཏང་དགོས་འདུག་ད་ཕ་གི་ལ་ནི་ང་གཉིས་གཉིས་འགྲོ་ཐུབ་སོང་མ་རེད། ཨ་ནི་ངས་བསམ་སོང་ད་དེ་ལས་ཨ་ནི་སང་ཉིན་རི་ཁྲོད་ཕྱིན། ཨ་ནི་དར་ལྕོག་འགྲོ་བའི་གི་རི་ཁྲོད་བཏང་ཨེ་འདྲ་འགྲོ་བྱེད་ཀྱི་ཨ་ནི་སྨོན་ལམ་ཡོད། ཨ་ནི་ངའི་བུ་མོ་གི་སབ་སི་ཀ་རའི་བར་ཚང་མ་ལ་ར་དེ་བོ་ཐང་པོ་ཡོད་ཀྱི་རེད། ཚང་མ་ལ་སྙིང་ཨ་ནི་མགོ་ནས་ཡང་རྒྱུ་ལ་གི་ར། ཨ་ནི་གང་མང་མང་ངའི་བུ་མོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ར། ཨ་ནི་སབ་སི་ཀ་རའི་བར་ད་ལའིཀ་ཤེར་བྱེད་རོགས་བྱེད་ལོ། ཡིན་གཅིག་མིན་གཅིག་ལའིཀ་ཤེར་གང་མང་མང་བྱེད་རོགས་བྱེད་ད་ལོ། ཁྱོད་ཚོས་ལའིཀ་ཤེར་གང་མང་མང་བྱེད་ན་ར་ཨ་ནི་མོ་ལ་ཕན་གྱི་འདུག་ཨ། སྙིང་། ང་ནི་ཡང་ད་བི་ཌིའོ་ཀ་ནས་ནུས་སུ་དེར་ཨེ་ཌིཊ་བྱས་པའི་ཉིན་བུ་དང་ང་ཡུ་ཊུབ་ག་ཅིག་བི་ཌིའོ་ཀ་ལས་པའི་དུ་ཡ་ཟེར་ལ་ཡ། ཡིན་ན་ཡང་ཁ་ལོ་ད་བོར་ཤོ་ཤེས་མི་ད་ཡུ་ཊུབ་ག་ཅིག་ནས་ཅེ་བྱས་ཀ་ལས་པའི་དུ་ར། ཨ་ནི་ཨ་མ་ཁ་ལོ་ད་མི་ཤི་མ་ཡུ་ཊུབ་ཀ་ལས་ནས་ཤུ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 ་ད་ང་ཡང་ཨེ་ཌིཊ་བྱས་ཉིན་བུ་ད་ཁ་བསྡུ་སུ་ཞིག་ད་ནང་ཤི་ན་ཨ་མ་སྐད་ཆ་བཤད་ས་སྐད་ཆ་བཤད་ས་ཤི་རུ་སྐད་ཆ་ཡང་ང་ར་མགོ་ནས་ལབ་ཡང་སྐད་མ་ནི་ཤུ་ར་ཤི་མ་ཡང་ཁ་བསྡུ་ཐུབ་ཏེ་ལུག་ཤི། ང་སབ་སི་ཀ་རའི་བར་ལ་དེ་ཡིན་དེ་དཔེ་སྐྱིད་པོ་འདུག་ད་ག་འདྲ་ཀུ་ལུ་མ་ན་ལི་ལེ་ངན་ཚང་མ་ཡང་དེ་ཚང་མ་དེ་ལུག་དེ་ལུག་ནས་འགྲོ་གོ་དང་ང་ནི་འདུག་གསུང་གི་ར། སུན་དུ་ན་ག་ནི་འདུག་གསུང་གི་ར། བེག་སའིཌ་ལ་ག་དང་པོ་སུ་པེ་མ་ཡོང་སུ་པེ་མ་བྱེད། དེ་ནས་མ་མ་འདྲི་བབས་ནས་མ་ན་ལི་ཡོང་། མ་ན་ལི་ནས་ཁྱོད་རང་ཚོ་མང་ཞིག་ཀ་ལ་དེ་གོ་ར་བོད་པ་དེ་ཚོ་ཀ་ལ་ད་དེ་འོན་ཏེ་ཞོགས་ཀས་དེ་རམ་དེ་ཁ་ཤས་ཕག་པ་ཕག་མོ་འདྲ་བྱེད་ན་འགྲོ་གོ་ར། ཨ་ནི་མོ་ཊ་གོ་ན་ཚེ་འཕེལ་ལ་ཕོན་བཏང་རོགས་བྱེད། ཚེ་འཕེལ་ནམ་བར་ཡོད་རེད། ཚེ་འཕེལ་ནམ་བར་ཡུ་ཊུབ་ནང་ཡོད་རེད། འདི་གང་ལས་འཁྲུ་ངེས་ཡ། བི་ཌིའོ་ཨེན་ཌིང་ནང་ལས་འཁྲུ། ཚེ་འཕེལ་ལ་ཁ་ཤས་ཕོན་ལས་རེད། ཉི་མ་ཕོན་དཔེ་མང་པོ་བཏང་ཡིན། ཚེ་འཕེལ་ཕོན་འགྲོ་མི་འདུག་འགྲོ་ལས་འདུག་ར། ཚེ་འཕེལ་ཕོན་འགྲོ་ནས་མ་འགྲོ་ནས་ཚེ་འཕེལ་ནམ་བར་དེ་ཡུ་ཊུབ་ནང་ཡོད་ར། ཨ་ནི་ཁྱོད་ཚོ་ལ་གལ་སྲིད་ཀོན་ཊེག་དགོས་ན་ཚེ་འཕེལ་ལ་ཕོན་བཏང་ན་འགྲོ་གོ་ར། ནམ་བར་ཡུ་ཊུབ་ནང་བསྟན། གལ་སྲིད་མེད་ན་ཨ་ནི་གལ་སྲིད་སབ་སི་ཀ་རའི་བར་ཚོ་ཡ་དེ་ང་མང་ཆེ་ཨེག་ཊིབ་ག་ཡིན་ན་དེ་གི་ལོ་ག་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ང་ཨེག་ཊིབ་དེ་གི། ཅེ་ནལ་མིང་ལ་བུ་ཚེ་རེད། འོ་དེ་ནང་ལ་ཡི་བུ་ཚེ་བརྟན་ནང་རེད་ར། འོ་དེ་ལ་ང་ལ་ཕོ་ལོ་བྱེད་རོགས་བྱེད། ཨིན་སི་ཊ་ནང་ལ་ང་ལ་ཕོ་ལོ་བྱེད་རོགས་བྱེད། ཕེ་སི་བུག་ནང་ཕོ་ལོ་བྱེད་རོགས་བྱེད། ངས་ཀྱི་དེ་ལ་འཕྲིན་ཤོག་གོ་ར་ངས། ཨ་ནི་འོ་ཚེ་འཕེལ་ནམ་བར་དང་ཨ་ནི་སྐད་ཆ་ག་རེ་ཡོད་ནས་ང་ཚོ་ལ་དྲིས་ན་འོ་དེ་འགྲིག་གོ། ཡིན་གཅིག་མིན་གཅིག་ང་ཚོ་མོ་ཊ་ནང་འགྲོ་གོ་རེད། ཨེ་འདྲ་ལེགས་མི་ད། སྐད་ཆ་གཞན་པ་ཡོད་ན་དྲིས་ན་འགྲིག་གོ་རེད། ཕོན་འདི་འདི་ཉི་མ་ཡིན་ལེགས། ཨ་ནི་ལས་ཀ་གཞན་པ་འགྲོ་ཡོད་ན་ག་རེ་ཡོད་ནས་ང་ཚོ་ལ་འགྲོ། ང་ཚོ་ལས་དེ་ལས་འདི་ནས་ཤི་ཤ་ག་རེ་ཆུ་རེད་འདི་ལས་འགྲོ་ཡ་ལ་ང་འགྲོ་ར་མ་ཁ། ཨ་ནི་སེང་ཚེས་པ་15་ཞིག་ག་རེ་ཡོད་ཆུ་དེ་ལྟ་ཡིན་ར། ཨ་མ་ང་ཚོ་ག་རེ་ཆུ་དེ་ལྟ་ཡིན་ད། ང་རང་ཉི་མ་ཤི་མེད་ད། ང་རང་ཉི་མ་ཤི་མེད། དགའ་བོ་ཅིག་ཚ་འོ་སོ། ད་ཡིན་ནའི་ར། ད་ལྟ་དེ་དུས་ཚོད་དེ་ལ་མི་འདས། ཨ་ནི་ཁང་པ་ཡོང་ཡ་ཡིན་ན་ཀོ་ཅིག་ཨ་ནི་ཡོང་ན་ཡག་པོ་དཔེ་འདུག་ལས། ལམ་ཁ་ཡག་པོ། གནམ་གཤིས་ཡག་པོ། ཨ་ནི་དཔེ་ཡག་པོ་འདུག་ར། ཨ་ནི་གང་མང་མང་ཕེབས་རོགས་བྱེད་ལས་ར། ང་ལ་བོའི་ཕྲེན་ཞིག་བསྟེན་ཕ་འགྲོ་དུ་ཤེས་ཀྱིན་འདུག་ཁ་ཁ་ཞིག་ཨ་ནི་ད་དེ་ག་རེ་ག་རེ་ཞིག་ཚང་མ་སྟོན་འོང་ར། ངས་དུ་མི་ཡོད་ཀྱི་སྐད་གུ་གུ་ར་འགྲམ་འགྲམ་ལིར་ཁ་ལ་ཏིར་སམ་ནིང་ཞེ་ཁ་ལ་གོ་ཏྲོ་དེ་བོད་རྒྱ་ཞུ་ད། བོད་ད་ཁ་ལ་མ་ཁྲེ་ར་ཨ་འདི་དེ་འགྲམ་ནས་དེ་ལ་ཀི་དེ་དེ་འགྲམ་ནས་དེ་ཚང་མ་ཡག་པོ་བྱིན་ཤག་ད་ད་ཞེ་རེ་ཡག་པོ་བྱིན་ཤག་གུ་རུ་འབུ་ཤེ། ཨ་མ་དེ་ར་དེ་སྨོན་ལམ་རྒྱབ་ཤག་མོ་ཆ་དེ་དེ་དེ་ཚང་མ་སྨོན་ལམ་རྒྱབ། ཡ་མ་སྨོན་ལམ་རྒྱབ་ཤག་ཚང་མ་སྟོང་པ་སྟོང་པ་རེད། སུ་མ་མི་མང་པོ་མི་འདུག་ད་ལྟ། ང་དེ་དེ་དེ། ཨ་མ་སབ་སི་ཀ་རའི་བར་དང་སབ་སི་ཀ་རའི་བར་ཡིན་ལ་ས། བི་ཌིའོ་ལྟ་གི་ཡོད་ལ་ས། ཐེང་ཀིའུ་ལེ། ཨ་ནི་ཞེ་མ་ཆེ་ཁྱེད་གུ་ཤི་མི་འདུག་ཨ་ནི་ཨ་ནི་འོ། ཨ་ནི་ད་རང་ལ་ངས་ཡོད་བི་ཌིའོ་གི་སི་ཊར་ཊིང་ལ་ཏེལ་བེང་གུ་ཡིན་གི་ཏིང་གི་ད། འོ་ནི་ངས་ཀྱ་ཀྱ་བྱས་ཤི་ཏི་ཕིལ་ཊར་རེད། སི་ནེབ་ཅེཊ་ཕིལ་ཊར་ཨོ་ཤིན་ར། ཨ་ནི་ད་བི་ཌིའོ་ཤེ་ར་བི་ཌིའོ་གི་སི་ཊར་ཊིང་ལ་ཚང་མ་ལ་ད་ཀྱ་ཀྱ་བྱས་ཤི་ཏི་ལུ་ཡི་ར། པྲེང་ཛུ་མ་འགྲོ་ཤིན་ཅི་བེ། བེང་གུ་གཏུབ་ཀྱི་ཞིང་གི་ད་བེང་གུ་གཏུབ་ནས་མ་བཏོན་ནས་དེ་བ་ལྟ་ཡོད་མ་ར། ཡིན་ཡང་ཐའོ་སྐད་སྐད་བྱས་ཤིང་དུས་ཐའོ་ཁ་ལོག་ད། ཨ་རེ་སབ་སི་ཀྲའི་བར་ལ་ར་གང་བྱུང་བྱུང་ཁ་ལོག་ད། ཅིག་ཡོད་ར། ཨ་ནི་ད་ལྟད་མོ་ཆུང་མོ་བྱུང་ཡས་ལའིཀ་འགྲོ་ཡ་འོ་དེ་སོ་གོ་བསམ་གི་འདུག་ར། དེ་ནས་ག་རེ་སོ་འོར་གོ་སོང་མི་འདུག་ར། ད་ནས་ངས་འདི་གཏོང་སྲིད། འདི་མཐོང་སི་ཁ་རེ། བེང་གུ་གཏུབ་རྒྱུ་ཞིག་ད། བེང་གུ་ག་ཅིག་ཕིལ་ཊར་ཞིག་ད་འོ་དེ་མཐོང་སི་ད། ཨ་ངས་འོ་ཞོ་དེ་ཅན་ཞིག་ཡང་བོད་པ་འདུག་འོ་དེ་ལྟ་ཤོག་སི་ར། ཡག་པོ་ཞིག་ད། བོད་པ་མཐོང་གི་ར་ཏེ་ཚེར་གྱི་རོ་ཞིག་ཨ་ནི་བི་ཌིའོ་སེ་ཚེར་གྱི་མི་འདུག་ཨ་ནི་བོད་པ་མཐོང་གི་ར་ཏེ་ཚེར་གྱི་འདུག་ངོ་མ་ཤེས་གི་མཐོང་གི་ར་ཏེ་ཚེར་གྱི་འདུག་འོ་འདི་ལས་ཕིལ་ཊར་འདི་ག་ཞིག་ད་ཀྱ་ཀྱ་ཞིག་ལུས་འདི་ལོ། བེང་གུ་གཏུབ་མེད་ང་དེ་ད་གོ་ཐུབ། ལོ་ཆུང་པོ་ཆགས་ཚར་གར་ཐུབ་ད། ཉི་མ་ཉི་མ་ཡིན་ན་འདུག་ར། ད་ལྟ་ཧ་ཏུ་ཚོར་བེང་གོ་ཐུབ་ན་ཡང་ཙོག་ཙོག་དང་ད་ཁ་ལོག་ད། ཨ་ད་དེ་ཚང་མ་ངས་སྟོན་འོང་ལ། ཨ་མ་ཕ་གི་སྐད་ཆ་བཤད་འདི་ད་དགོང་དག་ཆ་ལ་མི་སྐོར་ར་རྒྱག་ཡས་མང་པོ་ལེགས་ད། དེ་ཙིས་མང་པོ་ལེགས་ཚང་མ་ལྟ་དེ། ད་ལྟ་ཨ་འདྲ་བི་ཌིའོ་དེ་ཞིག་བཟོ་རྒྱུ་ཞིག་ད། ཨ་མ་ཡིན་དེ་འདི་གི་དེ་གི་དེ་ཨ་འདྲ་སྐད་ཆ་བཤད་ཀྱི་ཞིག་ཡང་ངས་དེ་ཨེ་ཌིཊ་བྱ་ཞིག་ད། ཡིན་ཟེར་ན་ཨེ་ཌིཊ་ལ་ན་བེ་ཏེ་ཏི་ད་ཤི་མེད། ཁ་ཐུག་ཁ་ཐུག་ལུས་ཡས་ཉལ་ཞིག་ད། ཨེ་མང་པོ་ཆུང་མེད་ཉལ་ཞིག་ཁ་ཐུག་ཁ་ཐུག་ལུས་ཀྱང་བྱས་ར། ཨ་འདི་ད་ཏིས་ཏིས་རིང་པོ་རུ་ཞིག་ར། ཨ་ནོ་ཞིག་ར། ད་རིང་རང་ལུས་ཤ་ཡིན། ད་ལྟ་ལུས་ཤ་ཡིན་ར། སང་ཉིན་གྱི་ཚེས་པ་15་ཞིག་ཡ། སང་ཉིན་སོས། ཉི་མ་གཅིག་གཉིས་ནང་ལུག་ར། ཉི་མ་གཅིག་གཉིས་ལུག་དུས་ཚོད་པ་ར་ཁོ་ཆེ། ངས་ཅི་ཅེ་ནལ་གྱི་ཞིག་ཏོ་དེ་ག་ལོག་ད། སབ་སི་ཀྲའི་བར་རྙིང་པ་ཡིན་ན། ཨ་ནི་འོ་དེ་རང་ཤར་ཁྱེར་ཡོང་བ་ར། ལའིཀ་བྱེད་ཆུག་པོ་ཞིག་ར། གསར་པ་ཡིན་ན་གསར་པ་ལྟ་དུས་ཡིན་ན། ལྟ་ལྟ་འདུག་ད་ལྟ་ས་བའི་མཉམ་དུ་ར། ཨ་ནི་ཅེ་ནལ་ལ་སབ་སི་ཀྲའིབ་བྱེད་རོགས་བྱེད་ད། སྐུ་མཁྱེན། ཅེ་ནལ་སབ་སི་ཀྲའིབ་བྱེད་རོགས་བྱེད་ད། ཨ་ནི་བི་ཌིའོ་ཤེར་བྱེད་རོགས་བྱེད་ད། ཨ་ནི་སྐྱིད་པོ་འདུག་ཨ་ནི་ཡང་ཅིག་ཕེ་སི་བུག་དང་ཨིན་སི་ཊ་ལ་ཕོ་ལོ་བྱེད། ང་ལ་ཡང་འོ་དེ་ལ་ཨེག་ཊིབ་ཡོད་ག་དུས་ནས། འོ་དེ་ར་ཁ་ལོ་མོ་བའི་ལག་པ་ཡོད་ར། འོ་དེ་ནེམ་དེ་དེ་གི་ཕེ་སི་བུག་དང་ཨིན་སི་ཊ་ལ་ཨེག་ཊིབ་ཡོད། ཨ་ནི་ཡུ་ཊུབ་ད་སྐྱེ་མ་སྐྱེ་མ་བི་ཌིའོ་བཟོས་ལོས་ཆུག་པོ་བྱེད་ར། ཡུ་ཊུབ་ཆུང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 ་ལྟ་ཡ་ལ་སི་ཊོ་རི་དང་ཨ་དེ་རང་ལ་ཡང་བླུག་དེ་གི་རིལ་དང་སི་ཊོ་རི་ཆུང་ཆུང་ཆུང་རིལ་དང་ཤེ་ཐ་ཡ་ཅི་ད་ཁྱེད་ཀུ་ཤུང་དུ་ག་ར་ན་ཤེ་ཐ་རང་ཡང་ཤིང་མེད་ཤིང་མེད་ལ་ན་མ་ཤེས་འོང་ཁྱེད་མི་འདུག་2010་དང་ཤེ་འཁྲབ་མྱོང་སྟེ་ཤང་ཤེ་པེ་མོ་འཁྲབ་མྱོང་། 2010་གི་རྗེས་ལམ་དེ་ཤེ་ཐ་ཡ་རུ་ཨིན་ཊ་རེ་སི་ཊི་ལ་ཤེ་ཐ་ཡ་མེད། མ་ཤེས་ད་ཁྱེད་མི་འདུག་ཡིན་རེད། ཤེ་རུ་ཁ་ཐུག་ཤེ་རུ་ཁྲེ་ཐུག་ད་ལོ་ཆུང་པོ་ལས་སེམས་སུ་སུ་ཕི་ལིང་གི་ལོ་ཆུང་པོ་ལས་ཀྱི་རུ་ད་ལོ་ཆུང་པོ་ལས་ར། ང་ད་བེང་གུ་ག་ཅིག་གཏུབ་རྒྱུ་ཞིག་ད། འོ་འདི་ངས་ཀྱ་ཀྱ་ཆེན། ཨ་ནི་འདི་མ་ཤི་རུ་ཞིག་ཀ་མེན་སི་ནག་པོ་རུ་མ་ཤི་རུ་ཞིག་བི་ཌིའོ་ང་ཚོ་མ་བལྟས་པ་ཞིག་གོ་ཏི་ཏི་ཞིག་བསྟན་ལམ་སང་ཀ་མེན་སི་ནག་པོ་ཞིག་ད། འོ་འདི་མ་ཤི་རུ་ཞིག་ངས་ད་བི་ཌིའོ་འདི་ད་ལྟ་བླུག་གི་ཡོད་ད་ལོ། ཚང་མ་ངའི་ཅེ་ནལ་ལ་ལའིཀ་ཤེར་བྱེད་རོགས་བྱ། ང་ལམ་ནས་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་རོགས་བྱ། ཕོ་ལོ་བྱེད་ས་ཡོད་ལམ་ནས་ང་ལམ་ངས་ཅིག་རིལ་དང་ངས་ཅིག་པོ་སི་ཊི་བྱེད་ཀྱི་ཆོག་མ་རེད། འོ་འདི་ལ་ཀ་མེན་སི་བྱ། ངས་ཕོ་ལོ་བྱེད་ལ་ལྟོས། ངས་བཏང་ཡང་མེད་ན་སའིཌ་ལ་མེ་སེ་ཇི་བཏང་ན་འགྲིག་གོ་ལ། ཚང་མ་བཱའི་བཱའི། ཉི་མ་གཉིས་རྗེས་ལ་མེད་སང་ཉིན་ཡོད་ཅིག་བླུག་ཉི་མ་གཉིས་རྗེས་ལ་ཡོད། སང་ཉིན་ཡོད་ཅིག་བི་ཌིའོ་བླུག་ར། འོ་འདི་ཐུག་ལ་བཱའི་བཱའི།